ད་དེ་རིང་ངས་དེ་བརྙན་ཐུང་བཏང་ཡ་དེ་དེ་རིང་རྒྱ་གར་རང་བཙན་ཐོབ་བྱས་མི་ལོ་75་འཁོར་བའི་ཨ་ནི་ཏོག་ཙམ་བརྙན་ཐུང་ཅིག་ཆགས་བསྡད་ཀྱི་ཡོད། དེ་རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་གིས་དེ་རིང་Red Fort ལབ་དགོས་རེད། ད་ཕོ་བྲང་དམར་པོའི་མདུན་ནས་རྒྱ་གར་མི་མང་ལ་གཏམ་བཤད་གནང་བྱས། གཏམ་བཤད་དེ་ད་ལོ་གཅིག་ནམ་རྒྱུན་དང་མ་འདྲ་བ་འབོར་ཤོས་ཚ་བོ། བྱས་རྗེས་ནང་ལོགས་ནས་རྒྱ་གར་ཡིན་ལབ་ཆོག་རྒྱ་གར་དང་པོ་ལབ་ཆོག་སྔོན་མ་Donald Trump གིས་America First ལབ་ཆོག་དེ་རིང་དེ་མོ་དི་གིས་India First ལབ་གཏམ་བཤད་གནང་ཡོད་རེད། གཏམ་བཤད་རྫིག་པོ་ཞེ་དྲག་གནང་ཡོད་རེད། ད་ག་ནང་བཞིན་ཁ་སང་རྒྱ་ནག་ལ་བརྡ་ལན་ཡག་པོ་སྤྲད་ཡོད་རེད། ཐའེ་ཝན་སྒང་ལ་འདྲ་མི་འདྲ་ཇུས་གཏོགས་བྱས་ན་འགྲིག་གི་མ་རེད་ད། རྒྱ་ནག་གཅིག་གྱུར་ལབ་དུས་ངོས་ལེན་བྱེད་ཀྱི་འགྲིག་གི་རེད་ཟེར་ལན་དེ་འདྲས་བྱས་བཤད་ཡོད་རེད། རྗེས་ལ་ཡང་ད་ལྟ་རྒྱ་གར་གྱི་གཏམ་བཤད་མང་པོ་ཅིག་གི་ནང་ལོགས་ལ་ད་ལྟ་རྒྱ་ནག་གཅིག་གྱུར་ལབ་དུས་བཀོད་མེད་པ་དེ་འདྲས་བྱུང་བ་རེད། ད་གང་ལྟར་ད་རྒྱ་གར་གྱི་ད་སྔོན་མ་ཡིན་ན་ཨོ་ང་ཚོས་གཅིག་མ་ལབ་ན་ཁོ་ཚོ་གི་ཚོང་བཀའ་དྲིན་བྱེད་ཀྱི་རེད་བསམ་ར། དེ་སྐོར་ད་ད་ལྟ་རྒྱ་གར་གྱི་ག་ལབ་མ་བརྒྱབ་ན་མ་བརྒྱབ་ལབ་ཆོག་ང་ཚོས་བརྒྱབ་ས་ཡོད་ལབ་ཆོག་ད་དེ་འདྲས་ཀྱི་རྫིག་པོ་བཤད་བྱས། ཨ་ནི་མཐའ་མའི་མཇུག་བསྡོམས་གཏམ་བཤད་དེ་ནང་ལ། ཇའི་བྷ་རཏ་ལབ་རོགས་དང་ཝན་དེ་མཱ་ཏ་རམ་ལབ་རོགས་དང་བྷ་རཏ་མ་ཏཱ་ཀི་ཇའི་ལབ་རྫིག་པོ་ཞེ་པོ་ཅིག་ལབ་ཀྱི་འདུག་བ། དཀོན་མཆོག་ང་འདི་ལབ་ཡོང་རེད་བ། ད་རྒྱ་གར་གྱི་དེ་འདྲའི་རྫིག་པོ་ལབ་འདུག་ང་རང་ཚོ་སྔོན་མ་ཡིན་ན་བོད་རང་བཙན་ལབ་ག་ཆེ་གོ་ར་ལགས་སི་ལ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་བོད་རང་བཙན་བོད་རྒྱལ་ལོ་ལབ་གོ་ར་བ། ད་དེང་སང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ལབ་དེ་ད་ཚང་མས་ཀྱི་ལབ་ག་བྱེད་གོ་ར། ད་འདོད་པ་ཡོད་ན་མེད་ན་རེད་བ། ནས་ད་འདི་ལབ་ག་བྱེད་ཀྱི་ཡོད་རེད་ད་རེད་བ། ནས་བོད་རང་བཙན་ལབ་དེ་ད་དེང་སང་ལབ་མེད་པ་ཆགས་ཚར་འདུག་ང་ཚོའི་སྤྱི་ཚོགས་ནང་བོད་རང་བཙན་ལབ་ན་ད་ཕལ་ཆེར་ཨ་ནི་དེ་དབུ་མའི་ལམ་ཡིན་ན་དེ་ངས་དེ་ཚོ་ཡི་དངོས་གནས་དབང་ནས་ཡར་རྡོ་ཞུ་བའི་ཉེན་ཁ་ཡོད་རེད་ད། ད་དེང་སང་བོད་རྒྱལ་ལོ་དེ་ལབ་མ་ཆོག་ཡ་འགྲོ་ཟེར་ཚར་རོ་དཀོན་མཆོག་ད་དེང་སང་གཏམ་བཤད་གནང་ཚར་བ་ར་ཐུགས་རྗེ་ཆེ་ལབ་ན་ནི་ཁྱི་རྐུ་མ་ནང་བཞིན་ཏུག་ཏུག་ཏུག་ལོག་འགྲོ་ཡ་ཆོག་དེ་འདྲའི་ནང་བཞིན་རྫིག་པོ་བྱས་ཡོད་མ་རེད། སྔོན་མ་ཅིག་བྱེད་ཀྱི་ཡོད་ཡ། སྔོན་མ་གི་ཅིག་མི་གཏམ་བཤད་གནང་མཁན་དེ་ཚོ་མཐའ་མ་དུ་བ་ཅོག་ཙེ་དེ་ཚོ་བརྡབ་ར་བ། བོད་རང་བཙན་བོད་རྒྱལ་ལོ་ལབ་ག་བྱེད་ར། ད་དེང་སང་འདི་ལབ་ཡ་ཡོད་མ་རེད་ད། ད་དཔེ་ལས་འགྲོ་བཤད་རོགས། ཨ་ནི་ཁྱི་གཞུག་སྔ་མ་ནང་ལོགས་འཛུལ་བ་ནང་བཞིན་ལགས་སོ་ལ་ནི་དེའི་གཞུག་ནང་ལོགས་ད་འགྲོ་བཤད་ཡོད་དོ། ཐབས་སྐྱོ་བོ་ཞེ་དྲག་རེད། དངོས་གནས་ཁོ་རང་རོགས་ད་རྒྱ་གར་ག་འདྲ་རྫིག་པོ་འདུག་ད། ཅིག་གི་བསམ་གོ་ད་རྒྱ་གར་ད་ལུང་པ་སྐྱོ་བོ་རེད། ཅི་གང་འཇོན་གི་མ་རེད། ད་ཅིག་ཅིག་རེད། གཉེན་ཉེ་མང་པོ་ལབ་ཀྱི་ཡོད་རེད་ད། ད་དངོས་གནས་ཨ་རི་གི་ད་ལྟ་ཇོ་བྷའི་ཌེན་གྱི་ལས་ཁུངས་ནང་ལོགས་ལ། ད་རྒྱ་གར་རང་བཙན་ཐོབ་པ་དང་བོད་པ་སྐྱབས་བཅོལ་སླེབས་པ་གཉིས་འདྲ་བོ་འདྲ་བོ་རེད། དུས་ཚོད་རེད་བ། ད་ལོ་47ཁོ་ཚོ་ཐོབ་ར། 59ང་ཚོ་ཤོར་བ། ད་ལོ་10 བཅུ་གྲངས་གཅིག་མ་གཏོགས་ཁྱད་པར་ཡོད་མ་རེད་ད། ང་ཚོ་59ནས་རྒྱ་གར་ནང་སླེབས་བྱས་ད་ད་ལྟ་བར་དུ་ང་རང་ཚོ་གི་སྲིད་སྐྱོང་སྲིད་བློན་འདྲ་བོ་བཏོན་ཡོད་རེད་མ་གཏོགས་རྒྱ་གར་ནང་ལོགས་ནས་ཁྱད་དུ་འཕགས་པའི་བོད་པ་དེ་འདྲ་ཡོད་མ་རེད། ད་ང་རང་གཙོས་པའི་ཡོད་མ་རེད་བ། ཨ་ནི་ཨ་རིའི་ནང་ལོགས་ལ་ད་བོད་པ་མང་པོ་སྟོབས་ན་དེ་འགྲོ་ཚར་རེད། ད་ཡོད་མ་རེད། ད་ད་ཁེ་ན་ཌ་ལ་ད་ལྟ་བུ་མོ་གཅིག་གཉིས་ཡོད། ད་དེ་གཅིག་ཕར་བཤད་ཚུར་བཤད་རྙོག་དྲ་མང་པོ་བཤད་བསྡད་ཀྱི་འདུག་བ། དེ་ནས་ད་ལྟ་ཨ་རི་ལ་ད་བོད་པ་ཕོ་གསར་གཅིག་ཡོད་རེད་བ། ད་ལྟ་ཨ་རི་ནང་ལ་གཟེངས་སུ་ཐོན་པ་གཞུང་ཞབས་ནང་ལས་ཀ་བྱེད་མཁན། ད་ད་ལྟ་ཨ་རི་ནང་ལོགས་ལ་ཇོ་བྷའི་ཌེན་གྱི་ལས་ཁུངས་ནང་ལོགས་ལ་རྒྱ་གར་དེ་འདྲའི་མང་པོ་ཡོད་རེད། ད་སྔོན་མ་དབྱིན་ཇི་གིས་རྒྱ་གར་རང་བཙན་འཕྲོག་བྱས་ལོ་200བར་མནན་པ་རེད། ད་ད་ལྟ་ལོ་70ནང་ལོགས་ལ་དབྱིན་ཇི་སྲིད་བློན་རྒྱ་གར་འཁོད་གྲོགས་བྱེད་ཀྱི་ཡོད་རེད་ད་ཝེ། བྱས་ཙང་གི་ང་ཚོས་ད་རྒྱ་མིའི་ཤུགས་ཆེན་པོ་ཞེ་པོ་རེད་ཤག་ང་ཚོ་སྐྲག་པ་ལ་འོ་ཙི་དབུ་མའི་ལམ་མ་ཤེས་ན་སང་ཉིན་ང་ཚོ་རྐུབ་བཙུགས་ས་ཅིག་ད་རག་མ་ལ་ནི་ཤེས་རྟོགས་བྱེད་ཀྱི་འདུག་བ་ཁ་ཤས་ཀྱིས། མེད་དུ་ཁོང་རང་བཙན་མ་ལབ་མ་འདུག་སྐུ་བྱེད་པ་མ་ལབ་མ་ལབ་མ་ལབ་མ་འདུག་ང་ཚོ་ཡོད་མ་རེད་ད་ལབ་ཡ་འགྲོ་དེ་འདྲ་བྱས་བྱས། ཨ་ནི་བོད་རྒྱལ་ལོ་ད་ལབ་མ་ཆོག་ཟེར་བ་ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་ཁ་ནས་མར་ཐོན་ཡོང་སྐོར་ད་བོད་རྒྱལ་ལོ་ལབ་ན་ག་རེ་ལབ་ནི། ད་རང་བཙན་ལབ་ན་ད་ཚར་ད་དངོས་གནས་ཁོ་རང་ད་དེང་སང་དེ། དབུ་མའི་ལམ་གྱི་གཅིག་ཡིན་ལབ་དེ་ངས་དེ་ཚོ་ད་དེང་སང་སྤེན་པ་ཚེ་རིང་སྒང་སླེབས་རོགས་ཁོ་ཚོས་རྦད་ཁོ་རང་མགོ་ལས་རྐུབ་ཐོ་ཆགས་ཚར་ད་རེད་བ། བྱས་ཙང་གི་ད་རང་བཙན་ལབ་ན་ད་རྡ་རམ་ས་ལ་རྡོ་ར་ཡ་ད་100%རེད། ད་བོད་རྒྱལ་ལོ་ལབ་ན་དགའ་རོགས་གཅིག་ཉེན་ཁ་ཚ་བོ་ཆགས་ཚར་ད་མིག་ལོག་དགའ་རོགས་ལྟ་ཡོང་གི་རེད་ད་བ་ནི་ཡ་རེད་བ། བྱས་ཙང་གི་ད། ང་ཚོ་རྒྱ་མིའི་འོག་ལ་ཞིག་ཡོད་རེད། ད་རྒྱ་མི་གང་མེད་ཚད་རེད་ད། པེ་ཤག་ཡག་པོ་ཡོད་རེད། ཤུགས་ཆེན་པོ་རེད་ད། ང་ཚོ་ད་ལྟ་ནས་མ་འཛུལ་ན་དཔེ་ས་རེད་ད། ཆ་ཚང་གཉིས་འགྱོད་པ་སྐྱེ་རེད་ད་ལབ་ཡོད་རེད་བ། དབྱིན་ཇི་ད་ད། རྒྱ་གར་ལོ་200མནན་པ་རེད་དེ། ད་ད་ལྟ་དབྱིན་ཇི་གི་སྲིད་བློན་རྒྱ་གར་འཁོད་ཡོང་གི་རེད། དེ་རིང་མོ་དི་གིས་བརྡ་ལན་ག་རེ་བཏང་གི་འདུག་འཛམ་བུ་གླིང་ཚང་མ་རྒྱ་གར་དང་མཐུན་འབྲེལ་བྱས་ན་བྱེད་དགོས། ཕར་མཐུན་འབྲེལ་བྱེད་ཀྱི་ཡིན་ཚུར་མཐུན་འབྲེལ་བྱས་ཤོག་ནས་རྒྱ་གར་གྱི་ཐག་ག་རེ་གཅོད་པ་དེ་རྒྱ་གར་དང་པོ་ལ་བཞག་བྱས་ཐག་གཅོད་བྱེད་ཀྱི་ཡོད་ཟེར་ལབ་ཀྱི་འདུག་བ། ད་ང་ཚོ་བོད་པ་ཡོད་མ་རེད། སྙིང་རྗེ་ལ་ཁུམ་མཚམས་གཅིག་ལ་ཤི་འོང་དུས་ནི་སངས་རྒྱས་སྐད་བཤད་སྐོར་ད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་དང་དེ་འདྲ་བཤད་ཀྱི་ཡོད་རེད་ད། སོ་སོ་སངས་རྒྱས་ན་ཨོ་སི་ར་མ་གཅིག་འགྲོ་བ་སེམས་ཅན་ཐམས་ཅད་ཨ་མ་མ། སུ་སུ་ལ་ས་ཡ་6་དེ་ཡར་རྡོག་རྡོག་བཟོ་ཐུབ་ཀྱི་ཡོད་མ་རེད། ས་ཡ་6་དེ་བསྡད་ས་གི་ལུང་པ་ཡོད་མ་རེད། ད་འདི་འགྲོ་བ་སེམས་ཅན་ཐམས་ཅད་ཡིན་ན་ཅི་ད་མ་བྱས་མ་མྱོང་བ་མེད་ལབ། ཡང་ནང་ལོགས་ནས་རྡུང་སྟངས་ཡག་ཐག་ཆོད་བརྡུང་། སོ་སོའི་མ་ལ་སོ་སོས་རྡུང་རོགས། སོ་སོའི་མ་རེད་ལབ་མཁན་སོ་སོ་རེད། ད་ཡང་སོ་སོའི་མ་ལ་རྡུང་མཁན་སོ་སོ་རེད། རེད་བ། ཐག་ཉེ་ཤོས་ཀྱི་སོ་སོའི་མི་རིགས་གཅིག་པ་དེ་ཚོ་སོ་སོའི་མ་ད་བྱེད་མྱོང་ཡོད་ཀྱི་རེད་བ། ད་འགྲོ་བ་སེམས་ཅན་ཐམས་ཅད་མ་བྱས་མྱོང་ན། དེ་ན་ཁོ་དོལ་རྒྱལ་རེད་ཤག་ཁོ་རང་བཙན་རེད་ཤག་ཁོ་སྤེན་ཚེ་རེད་ཤག་ཁོ་བློ་བཟང་སེང་གེ་རེད་ཤག་ན་ནི་ཡང་ནང་ལོགས་ནས་གཏུག་བྱས་རེད་བ། ད་དེ་འདྲ་བྱེད་ཀྱི་ཡོད་རེད། དཀོན་མཆོག་ང་ཚོ་ད་ངོ་ཚ་ཡ་རེད་མི་འདུག་རེད་བ། ང་ཚོ་དངོས་གནས་ད་དེ་རིང་རྡ་རམ་ས་ལ་ཅིག་རྒྱ་གར་རང་བཙན་ཐོབ་པའི་ལོ་75་དེ་དངོས་གནས་ཆར་པ་བབས་ན་བབས། སེར་བ་བབས་ན་བབས། རི་བབས་ན་བབས། རྒྱ་གར་རྒྱལ་ཡོངས་ལ་ད་ད་ལྟ་ཅིག་ང་ཚོ་ཡོད་རེད་བ། Golden Jubilee, Silver Jubilee, Diamond Jubilee, Platinum Jubilee ལབ་ཡོད་རེད། ད་ལོ་75་དེ་གལ་ཆེ་ཅིག་རེད་བ། ད་རྡ་རམ་ས་གང་བྱས་པར་ས་ཆར་པ་རྒྱག་དུས་ལ་ནི་ནང་ལོགས་འཛུལ་དེ་ཡོད་རེད་ལབ་མ་རེད་པས། ངས་བོད་གཞུང་གི་དྲ་ཚིགས་ཆ་ཚང་ཅིག་བསྔོགས་པ་ཡིན་པ། ད་ནང་བཞིན་སྤེན་པ་ཚེ་རིང་ལ་དགའ་མོས་བྱས་བསྡད་མཁན་གྱི་གསར་འགོད་ཆ་ཚང་ད་ཕལ་ཆེར་གཅིག་མ་བཏང་ས་མ་གཅིག་བཀོད་བསྡད་མཁན་གྱི་གསར་འགོད་ད་ལྟ་Radio Free Asia དང་Voice of America ལབ་འདྲ་བོ་དང་ནོར་ཝེ་རླུང་འཕྲིན་ཁང་ཚང་མ་བལྟས་ཡིན་པ། རྒྱ་གར་རང་བཙན་གྱི་ཐོག་ལ་པར་བཅད་བཞག་མི་འདུག་ཨོ་ཞེ་ན་ལ་དེ་ཚོ། དེ་ནས་སྔོན་མ་བློ་བཟང་སེང་གེ་གིས་Thank you India ཡིན་ན་གཅིག་དེ་ལས་འགུལ་སྤེལ་བསྡད་འདུག་དེ་ཚོ་ལ་དགག་པ་ར་བརྒྱབ་བསྡད་ཀྱི་འདུག་ཕལ་ཆེར་Thank you ལབ་དགོས་མ་རེད་མདོག་མདོག་ང་ཚོ་རྒྱ་གར་ལ་བསྡད་ནས་ཕར་བཀའ་དྲིན་བསྐྱངས་བཞག་ཡོད་ལ་ལ་བཤད་བསྡད་མཁན་འདི་འདྲ་ཡོད་བ། ད་དངོས་གནས་ད་དེང་སང་འདི་ཚོ་སྒང་སླེབས་རེད་བ། ད་དངོས་གནས་བྱེད་ཀྱི་མི་འདུག་ད་རྒྱ་གར་རང་བཙན་གྱི་ཉིན་མོ་དེ་རྡ་རམ་ས་ལ་སྲུང་བརྩི་བྱས་ཡོད་ས་མ་རེད་ནི། ད་འདི་ང་རང་ཚོ་གི་སྲིད་སྐྱོང་རེད་བ། ཅོ་སྤེན་ཚེ་མཐོང་ཡ་མི་འདུག་བ། ན་ནིང་འདྲ་བོ་ཅིག་ད་རྒྱལ་དར་འདྲ་བོ་ཅིག་སྒྲོན་བྱས། རྒྱ་གར་རྒྱལ་དར་འདྲ་ཅིག་སྒྲོན། ཨ་ནི་ཡང་འདི་ཚེས་གྲངས་འདི་ཚོ་ནོར་བ་འདྲ་བོ་ལོག་ག་རེ་བྱས་ཅིག་བྱས་རེད་བ། ཡང་ནོར་འཁྲུལ་ཞབས་འདྲེན་ལུང་པ་གང་ཞུས་བཞག་རེད་བ། BA བྱས་ཡིན་ལ། ཨ་ནི་BA ཡི་ཧིས་ཊོ་རི་དེ་ཏག་ཏག་བཀོད་མེད་པ་བྱས་བྱས། རྒྱ་གར་རང་བཙན་ལོ་2000་དབྱིན་ཇི་བར་ལ་བསྡད་ལབ་རེད་པས། ག་རེ་ད་ཡང་ཞབས་འདྲེན་ཞུ་ཞུ་བཤད་རེད་ད། ད་འདི་ཡི་ད་ལོ་ཏག་ཏག་འདྲ་ཆོད་མི་འགྲོ། མཐོང་ཡ་མི་འདུག་སྤེན་ཚེ་མཐོང་ཡ་མི་འདུག་བཀའ་བློན་འདི་ཚོ་མཐོང་ཡ་མི་འདུག་ཨོ་ད་ག་བྱས་པ་རེད། ད་ད་ལོ་ཝའི་རྡ་རམ་ས་ག་ས་ཆར་པ་རྒྱག་གི་འདུག་ཡིན་ན་ཅི་ལ་རེད། ད་ང་ཚོས་ཆར་པ་རྒྱག་ན་འདམ་བག་བཟོས་བཞག་པའི་མི་མ་རེད་བ། རྒྱལ་བ་རིན་པོ་ཆེ་ང་ཚོ་གསུང་གི་ཡོད་རེད་ད། ཤིང་ནགས་མེ་ཏོག་ནང་བཞིན་དགོས་ཡོད་ཟེར་བ། ཆུ་ཏིས་མང་དྲགས་ན་ཤི་འགྲོ་མཁན། ཆུ་ཏིས་ཉུང་དྲགས་ན་སྐམ་འགྲོ་མཁན་དེ་འདྲའི་དགོས་ཀྱི་མེད་ད། ཤིང་ནགས་མེ་ཏོག་ནང་བཞིན་དབྱར་དགུན་དུས་གསུམ་ལ་པད་ཁོ་ཡི་ཕད་ནི་བསྡད་མཁན་ནང་བཞིན་དགོས་གསུང་གི་ཡོད་རེད་བ། ད་རྡ་རམ་ས་ཆར་པ་རྒྱག་ཟེར་ནི་ག་རེ་ཟ་དེ། རྒྱ་གར་རང་བཙན་སྲུང་བརྩི་བྱེད་མི་འདུག་བ་ཝའི། དངོས་གནས་ད་ནམ་རྒྱུན་ཅིག་ལོ་65་དང་70་དང་71་དང་72་ཡིན་པ་ཆགས་ཤག་ད། ད་ལོ་77་བྱས་ཤག་རྒྱ་གར་རྒྱལ་ཡོངས་ལ་སྐད་རྒྱག་ནས་ག་ཚད་འགྲོ་གི་འདུག་ང་ཚོ་ལོ་75་འཁོར་བ་ད། ནང་རེའི་སྒང་ལ་རྒྱལ་དར་སྒྲོན་དགོས་རེད་ད་ལབ་འདུག་ད་རྡ་རམ་ས་གང་གི་རྒྱལ་དར་སྒྲོན་ཡོད་སྒྲོན་མེད་ཝའི་གང་གི་བ་དེ་ཚོ་རྒྱལ་དར་སྒྲོན་འདུག་པས་མཐོང་སོང་བས། དངོས་གནས་ད་དེ་ཚོ་སྒྲོན་དགོས་ཀྱི་ཡོད་རེད་ད། ར་རྒྱ་གར་ས་གང་བསྡད་བྱས་ཨ་ནི་འདི་ཚོའི་སྒྲོན་ཡོད་ན་མེད་ན་གང་ཞིག་ངས་ཁ་སང་དེ་གསར་འགྱུར་འདྲ་འདི་ནང་ལ་ཐེངས་མ་ཁ་ཤས་ཅིག་བཤད་ཡིན་པ། འགོ་བཙུགས་དུས་ནས་མུ་ཏིག་གི་སྐད་ཆ་དང་པོ་བཤད་དུས་ནས་བྱས་ནས་ལན་སྐྱེལ་བཞག་ཡོད་ད་ཝའི། ཁྱེད་རང་ཚོ་རྒྱལ་དར་སྒྲོན་ཡོད་པས་ནི་སྤྱི་ཚོགས་དྲ་རྒྱ་གི་ད་ལྟ་ད་ཊེ་ལི་གྷི་རམ་ཡིན་ན་རེད། ཕེ་སི་བུག་ཨིན་སི་ཊ་གྷི་རམ་ཊུ་ཝི་ཊར་དེ་ཚོ་རྒྱ་གར་རྒྱལ་དར་བཞག་ཡོད་པས་ཝའི་བོད་པ་ཚོ། ད་དངོས་གནས་ག་རེ་བྱས་པ་རེད། ད་མི་ལོ་75་འཁོར་བྱས་འཛམ་བུ་གླིང་ཆ་ཚང་ལ་འདུག་ཁེ་ན་ཌ་ནས་བྱས་ནས་ཨ་རི་ནས་བྱས་ནས་རྒྱ་གར་རང་བཙན་སྲུང་བརྩི་བྱས་བསྡད་ཡོད་རེད། རྡ་རམ་ས་ལ་ཆར་པ་རྒྱག་བཞག་ལ་ནི་ཁར་ནང་ལོགས་ལ་འཛུལ་བསྡད་ཡོད་ས་མ་རེད་པས་ལོ་ཙི། ཨ་ནི་འདི་སྲིད་སྐྱོང་བློ་བཟང་སེང་གེ་གི་ཚོགས་ཁང་ཆེན་པོ་ཞེ་པོ་ཞིག་ཡོད་རེད་བ། ཕ་གི་ལ་ག་རེ་ཚོགས་ཁང་ས། སྲིད་སྐྱོང་ཚོགས་ཁང་ས། ད་ཡང་སྲིད་སྐྱོང་ཡང་སྲིད་སྐྱོང་མིང་དེ་ཡང་དགའ་བོ་ཞེ་དྲག་མེད་པ། མིང་དང་པོ་དེ་བློ་བཟང་སེང་གེ་ལ་རག་པ་རེད་བ། དེ་ག་ཡང་སྲིད་སྐྱོང་ལབ་ཡ་དེ་ད་ག་ལེ་ག་ལེ་མིང་བསྒྱུར་ས་རེད་ད་ཡང་རེད་བ། ཡང་ཁེར་རྐྱང་ལབ་ཡ་འདི་ཡོད་སོ་སོ་སོ་ཡི་བྱས་རེད་འགྲོ་མི་འདི། ད་སྲིད་སྐྱོང་ཚོགས་ཁང་ནང་འཛོམས་བཞག་ན་འགྲིག་གི་ཡོད་རེད་བ་མི་ཚང་མ། དེ་མིན་ན་མཛད་གཙོ་རྣམ་པ་དང་གཞུང་གི་གཞུང་ཞབས་པ་དེ་ཚོ་འཛོམས་བྱས་ནས་ཅིག་རྒྱ་གར་གྱི་རྒྱལ་གླུ་འདྲ་བོ་ཅིག་བཏང་ཨ་ནི་དེ་བ་ནས་ཅིག་ཁ་ཏོག་འདྲ་བོ་ཟ་འོ་རེད། ལ་ཌུ་འདྲ་བོ་དང་ཇི་ལེ་བི་འདྲ་བོ་མི་ཐའི་འདྲ་བོ་བྱས། མོག་མི་ཐའི་འདྲ་བོ་བྱས་ནས་ཅིག་རྒྱ་གར་གཞས་འདྲ་བོ་ཁ་ཤས་བཏང་བཞག་ན་འགྲིག་གི་རེད་བ། སྒྲིབ་པ་བུ་མོ་འདི་ཚོ་སྐད་བཏང་བྱས་མི་འདུག་བ། ཝེ་ད་ག་ཅེ་རེད། ཁྱེད་ཚོ་ཆར་པ་རྒྱག་ས་ལ་འཛུལ་བསྡད་ཀྱི་འདུག་བ། དངོས་གནས་ཁོ་རང་ད་དེ་འདྲ་རང་ད་ཡིན་ན་རིགས་ཁྱི་ད་ཡོད་ཀྱི་མ་རེད་པ། ཡང་རྡ་རམ་ས་ཁ་ས་དེ་གང་གི་དེ་བ་ཅན་ཁ་རྡོ་རྡོག་རྡོག་ཅིག་མར་འཛེགས་ཤག་ལེགས་འདུག་རོ། ད་རྡོ་གཅིག་འཛེགས་ར་བེད་ཁོ་ར་ཞེ་དྲག་ར་ཆོས་ར་ཁོ་ཚོ་བེད་བརླག་ཡིན་ཚར་ད། དེ་རིང་དྲ་ཚིགས་བོད་གཞུང་དྲ་ཚིགས་ཚང་མ་བསྟན་པ་གས་བཀོད་ཅིག་མི་འདུག་ཡ། ངས་ད་ད་ལོ་ད་དངོས་གནས་རྡ་རམ་ས་ལ་ད་དྲ་རྒྱས་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་ཀྱི་རེད་བསམ་སོང་བ། དེ་མིན་ན་ང་རང་ཚོ་ད་ལྟ་སྲིད་སྐྱོང་ཅོ་སྤེན་ཚེ་ཡང་ཀྱི་ཀང་ར་རྫོང་གི་དེ་འདྲའི་འདྲ་ཤུན་ཁྲིད་འགྲོ་ནས་ཡང་ཁོ་བཀའ་བློན་གཞན་པ་ཡོད་རེད། སྤྱི་འཐུས་ཡོད་རེད། ནི་ད་ལྟ་ཁྲིམས་དཔོན་ཡོད་རེད་བ། ཝེ་ཁྲིམས་དཔོན། ད་ངོ་མ་དེ་གྲོས་ཚོགས་མ་ཚོགས་ན་འཛམ་བུ་གླིང་ནད་ཡམས་ན་བསྡད་པའི་སྐབས་སུ་གྲོས་ཚོགས་མ་ཚོགས་ན་བེད་ཁོ་ར་ཉེས་པ་བཏང་བྱས་འོས་བླུག་མ་ཆོག་ཡ་དེ་འདྲ་འདྲ་མི་འདྲ་བཟོས་པ་རེད་བ། ད་དེ་རིང་ཁྲིམས་དཔོན་ག་པར་ཕྱིན་པ་རེད། རྒྱ་གར་རང་བཙན་སྲུང་བརྩི་མ་བྱེད་ཆར་པ་བབས་ཀྱི་འདུག་ལབ་བྱས་ནང་འཛུལ་བསྡད་དུས་ཁྲིམས་དཔོན་གྱིས་ཁྲིམས་ཐག་བཅད་ཅིག་ད་མི་འདུག་ཨ། ལི་ནད་ཡམས་ན་བྱས་དངོས་གནས་ཁོ་རང་ད་ང་ཚོ་ཚོགས་འདུ་ཚོགས་ཐུབ་མི་འདུག་ད་ལོ་ནི་ཏོག་ཙམ་འགྱངས་དགོས་ཀྱི་ན་རེད། དུས་ཡུན་གཅིག་མེད་པ་བཟོ་དགོས་འདི་འདྲས་བཟོ་དགོས་ལབ་དུས་ཁྲིམས་དཔོན་གྱིས་དཀོན་མཆོག་ཡི་གེ་བཏང་བྱས་ཚོགས་འོ་རེད་ཛ་བ་ཛ་སྟི་མ་འཕྲོག་ན་དཔེ་ཡིན་ལབ་བྱས་རྦད་ཁོ་ཉེས་པ་བཏང་བཞག་རེད་བ། ད་རྒྱ་གར་ལུང་པ་ལ་བསྡད་བྱས་ལོ་75འཁོར་བའི་རང་བཙན་གྱི་ཉིན་མོ་དེ་སྲུང་བརྩི་བྱེད་ཀྱི་ཡོད་མ་རེད། ཁྲིམས་དཔོན་གོ་ཡ་ཚོར་ཡ་ཡོད་མ་རེད། ག་ཕྱིན་པ་ད། ཁྲིམས་དཔོན་ག་པར་ཕྱིན་པ་རེད། ཝེ་ཁྲིམས་དཔོན་རྫུན་མ་དེ་ཚོ། དངོས་གནས་ཡིན་ན་ད། ཅིག་བཀའ་རྒྱ་ནས་བཏང་ཡ་མི་འདུག་བས། དེ་རྫུན་མ་ཡིན་ན་རྫུན་མ་རེད། ད་བཀའ་རྒྱ་བཏང་ཆོག་ཟེར་མཁན་ཡོད་མ་རེད་བ། ཁྲིམས་དཔོན་དངོས་གནས་ཡིན་ལབ་བྱས་ཡར་སླེབས་པ་རེད་བ་ད། ང་ཚོ་མར་བསྡད་ལབ་ན་བསྡད་ཀྱི་རེད། ཡར་ལངས་ལབ་ན་ལངས་ཀྱི་རེད། མར་བསྡད་ལབ་ཀྱི་ལབ་ཀྱི་ཡར་ལངས་ལབ་མཁན་མེད་ན་ལངས་ཡོང་མཁན་དེ་ཚོ་ག་པར་ཕྱིན་པ་རེད་ད། དངོས་གནས་ཡི་གེ་འདྲ་ཞིག་བཏང་དགོས་རེད་བ། ཝེ་བཀའ་ཤག་ག་རེ་བྱས་པ་ཡ་ཟེར། རང་བཙན་ཐོབ་པའི་ལོ་75དེ་སྲུང་བརྩི་མ་བྱས་པ་ག་རེ་ཡིན་པ་ཟེར། ཆར་པ་བབས་ན་ག་རེ་ཡོད་རེད། ཁྱེད་ཚོ་ལ་ཉི་གདུགས་དང་ཕྱག་རྟགས་མེད་པས། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་ཕ་གིར་རྒྱག་བཞག་པའི་ཊི་བིལ་ཌིང་ནང་ལོགས་ལ་སྲིད་སྐྱོང་གི་ཚོགས་ཁང་ནང་ཚོགས་ན་འགྲིག་གི་འདུག་བ་ཟེར་ནས་ཡི་གེ་བཏང་དགོས་རེད་བ། མི་འདུག་དེ་རིང་ཁྲིམས་དཔོན་མི་འདུག་ག་ཅི་རེད་ད། འདི་གན་ཚ་བོ་ཞེ་དྲག་བྱས་སོང་ད་ཝེ། ཁྲིམས་དཔོན་རྣམ་པ། ད་གང་བྱས་པ་ས་ཁ་སང་ནས་གནས་ཆུང་གིས་སྤེན་པ་ཚེ་རིང་ལ་ཚིག་གོ་ཡིན་སྤྲད་ཡ་པ་རེད་ཟེར་བ། ད་མ་གཞི་ནས་ཁ་སང་འདི་སྔོན་གྱི་ཟླ་བ་དེ་ད་ལྟ་LGBTQ རེད་བ། ད་ལྟ་གེ་དང་ལེས་བྷེན་དང་ད་དེ་ཚོ་གི་ཉིན་མོ་འདྲ་བོ་རེད་བ། ཡང་གཅིག་བྱས་ན་འཁྲུངས་ས་འདྲ་བོ་སྐྱོན་བྱས་ཧ་ནུ་མན་ཕྱིན་པ་མ་རེད་བ། སྲིད་སྐྱོང་དང་གནས་ཆུང་གཉིས་ཡང་གཅིག་འདྲ་བོ་བྱས་ནས་ཧ་ནུ་མན་འདི་ནས་ཕྱིན་པ་མ་རེད་འོ་ཙི། མཐོང་ཡ་མི་འདུག་གཉིས་ཀ་མཐོང་ཡ་མི་འདུག་ལྷ་བབས་ཡ་མི་འདུག་སྲིད་བབས་ཡ་མི་འདུག་ད་སྲིད་སྐྱོང་བབས་ཡ་མི་འདུག་གནས་ཆུང་བབས་ཡ་མི་འདུག་ག་རེ་བྱས་པ་རེད། རྒྱ་གར་རང་བཙན་ཐོབ་བྱས་ལོ་75འཁོར་བྱས། ག་བ་ག་ས་ལ་ཧར་གྷར་མི་ཊ་རའི་ཡལ་རེད་འདུག་དེ། རྒྱལ་དར་ཚོན་ཁྲ་གསུམ་ཡོད་དེ་སྐྱོན་ཤོག་ཟེར་ལབ་བྱས། སྐད་འབོད་བརྒྱབ་བྱས་ལས་འགུལ་ག་ཚད་སྤེལ་གྱི་འདུག་བྷ་ར་ཏི་ཇན་ཏཱ་པཱར་ཊི་གི་དབུས་གཞུང་དང་ལྟ་བ་མཐུན་དང་མ་མཐུན་ཚང་མ་ཡོང་བྱས་རེད་བ། ཀལ་ཀ་ཏ་གི་ཏྲི་ནུ་མུལ་ཀོང་རེས་ནས་བྱས་ནས་མ་གི་ཀེ་ར་ལ་གི་ཀོ་མུ་ནིས་ཊི་པཱར་ཊི་བར་དུ་ཚང་མ་ཡར་ཡོང་བྱས་རྒྱ་གར་རེད་ད་སྒྲོན་བསྡད་རེད། རྡ་རམ་ས་གང་བྱས་པ་རེད་བྱས་ངས། འོ་དེ་ད་དོགས་པ་ཟ་གི་ཡོད་རེད་ད། དེ་རིང་ཡང་རྒྱ་མི་དང་རྒྱ་གར་གཉིས་དེ་ད་ལྟ་ཏོག་ཙམ་གཏུག་བསྡད་ཀྱི་འདུག་མ་གི་གྲུ་གཟིངས་ཤྲི་ལང་ཀ་ལ་ཡོང་ཡ་འདྲ་བོ་དང་། ཁ་སང་ཐའེ་ཝན་གྱི་སྒང་ལ་གནས་སྟངས་དང་དེ་འདྲས་བྱས་ནས། ཐའེ་ཝན་གྱིས་ནས་ཁ་སང་རྒྱ་གར་ལ་ཐུགས་རྗེ་ཆེ་ཁྱེད་ཚོ་ང་ཚོ་ལ་རྒྱབ་སྐྱོར་བྱས་སོང་ལབ་ནས་ཚུར་འཚམས་འདྲི་ཞུས་བྱས་རེད་པ། དེ་འདྲ་བྱེད་ཀྱི་འདུག་ང་ཚོའི་སྲིད་སྐྱོང་ཡང་ཐའེ་ཝན་གྱིས་འཚམས་འདྲི་ཞུས་ན་ངས་ད་ལྟ་འཚམས་འདྲི་ཞུས་ལ་ལན་རྒྱག་མེད་ལབ་འགྲོ་ཡོད། ད་འདི་ནང་བཞིན་ད་ཡང་ཅིག་རྒྱ་གར་གྱི་རང་བཙན་ཉིན་མོ་སྲུང་བརྩི་ཞུས་མེད་འགྲོ་ལབ་ནས་སང་ཉིན་གནངས་ཉིན་དུ་གསར་ཁང་ནང་མ་བཤད་ལ་ཝེ། དཔེ་ས་ཡོད་ད་པི་ཡོང་། ཡ་ཡ་དེ་ནས་ད་དེ་རིང་ཏུ་ཟིན་ད་ད་ར་ཞུ་གི་ང་རའི་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་གི་བྷ་ར་ཏི་ཇན་ཏཱ་པཱར་ཊི་གི་སྲིད་གཞུང་མོ་དི་གི་གཏམ་བཤད་དེ་ཆ་ཚང་ཞིག་ཉན་པ་ཡིན། དངོས་གནས་དགའ་འོས་པ་སྤྲོ་འོས་པ་སྤོབས་པ་ལྡན་པ་རོ། འཛམ་བུ་གླིང་ལ་ཅིག་འབྲུག་སྐད་སྒྲོག་མ་སོང་དྲག་སོང་བ། རྒྱ་མི་གི་འབྲུག་དེ་མར་འཁུམས་བྱས་ཉལ་དུས་ཚོད་སླེབས་དུས་རྒྱ་གར་གྱི་འབྲུག་དེ་སྐད་ཅིག་རྒྱག་གི་འདུག་བ། དཀོན་མཆོག་དེ་རིང་སྐད་དགའ་རོགས་རྒྱག་སོང་ད། འཛམ་བུ་གླིང་ཚང་མ་ལ་བརྡ་ལན་འཕྲོད་ཤག་ཤག་འདྲ་བོ་ཅིག་ནས་རྡ་རམ་ས་ལ་མགྱོགས་མི་འདུག་བ། ཅིག་བྱས་ན་སང་ཉིན་རང་བཙན་ཉིན་མོ་སྲུང་བརྩི་བྱས་ཡིན་ན་ཉི་མ་གཅིག་ལེཊ་བྱས་ནས་ད་ག་རེ་ཡིན་ན་གང་བྱེད་རེད་བ། བྱས་ཙང་གི་ད་དེ་ག་རེ་ཡིན་ན་གང་བྱེད། ད་གཙོ་བོ་ད་ལྟ་མོ་དི་གི་མཐའ་མ་དེ་ཡ། ཝན་དེ་མ་ཏ་རམ་ལབ་རོ་ད་བྷ་རད་མ་ཏ་གི་ཇེ་ལབ་རོ་ད་ཇེ་ཧིན་ལབ་དེ་ཚོ་དཔེ་མི་སྲིད་སྤོབས་པ་ཆེན་པོ་གང་ལབ་འདུག་བ། ད་ང་ཚོ་བོད་པ་ལ་ལབ་ཡོད་མ་རེད། ད་འདི་ང་བློ་ཕམ་ཞེ་པོ་བྱུང་སོང་། ང་འདི་ལབ་འོང་དཀོན་མཆོག་ཨ་མ་ང་ཚོ་བོད་པའི་སྔོན་མ་ཅིག་གཏམ་བཤད་སྤེལ་མཁན་འདྲ་བོ་དེ་འདྲ་ཡོང་དུས་རེད། སློབ་གྲྭ་ཁག་གི་ནང་ལོགས་ནས་གཏམ་བཤད་ཀྱི་དེ་འདྲ་འགྲན་བསྡུར་སྐབས་སུ་རེད། ཅིག་ཅོག་ཙེ་སྒང་ལ་ཤུགས་ཆེན་པོ་ཅིག་བཏབ་བྱས་བོད་རང་བཙན་བོད་རྒྱལ་ལོ་འདྲ་བོ་ལབ་ཀྱི་ཡོད་རེད། ད་དེང་སང་དེ་ཚོ་ཚང་མ་ལབ་ཡ་མེད་པ་བཟོས་བཞག་རེད། དཀོན་མཆོག་ད་ཕྱི་མ་རུང་འགྲོ་བསམ་ས། དེའི་སྐབས་སུ་གི་མི་སྣ་རྒན་པ་དེ་ཚོ་དངོས་གནས་དཔེ་རེད་ཤག་བསམ་ས། ད་དེང་སང་ག་རེ་བྱེད་དགོས་རེད་དཀོན་མཆོག་ད་དཔེ་ལེ་འདྲ་བོ་བཤད། སྤྲེལ་ལད་འདྲ་བོ་བཤད། ཁ་འདྲ་བོ་རྐྱང་། སྐྱེ་ལེ་འདྲ་བོ་རྐྱང་། གུ་གུ་འདྲ་བོ་བྱས། ཨ་ནི་མཐའ་མ་གཏམ་བཤད་དེ་ཚར་དུས་རྐུ་མ་ནང་བཞིན་ཅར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 ་ལོག་འགྲོ་གི་འདུག་བ། མ་གཏོགས་སྔོན་མ་དང་གཏམ་བཤད་ཚར་ཚར་དུས་ལགས་སེ་ལ་དངོས་གནས་ཅིག་ཡོད་ད། ཚོར་བ་འདྲ་བོ་ཞིག་བསྐྲུན་གི་རེད། ད་དེང་སང་དེ་མི་འདུག་བ། དངོས་གནས་ཁོ་རང་ང་འདི་བློ་ཕམ་འདྲ་བོ་ཞེ་པོ་བྱུང་སོང་། དེ་རིང་དེ་གཏམ་བཤད་ཞིག་སྤེལ་བ་ཡིན་པ། བྱས་ཙང་གི་ད་འབྱུང་པ་ནས་དེ་འདྲའི་གཏམ་བཤད་དེ་འདྲ་ཡོད་ན་ཅིག་ད་དམིགས་བསལ་གྱི་ད་ལྟའི་གཞོན་ནུ་དང་ད་དེ་འདྲའི་གི་གཏམ་བཤད་དེ་འདྲ་ཡོད་ན་སྐུ་མཁྱེན་བོད་རྒྱལ་ལོ་བོད་རང་བཙན། འོ་དེ་ཚོ་གང་མང་མང་ཕར་སྐད་ཆེ་བྱས་ནས་རྒྱག་རོགས་ཞེས་ལབ་ཡིན། ད་ཐུགས་རྗེ་ཆེ། ད་ང་ཚོ་ནི་གཏམ་བཤད་བྱེད་མཁན་མི་དེ་འདྲ་མ་རེད་བ། དམའ་བོ་དེ་ངས་དེ་འདྲ་རེད་བ། ང་དེ་གང་ལེན་ན་ངས་ཤེས་ད་ལ་ཅི། ཡ་ཡ་རྩེད་མོ་ཡིན། དེ་ནི་ཚང་མ་ལ་ད་རྒྱ་གར་རང་བཙན་ཐོབ་པའི་ལོ་75འཁོར་བ་དེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་མ་འོངས་པར་བོད་རང་བཙན་མྱུར་དུ་ཐོབ་པ་དང་ཕོ་བྲང་པོ་ཏ་ལ་གི་མདུན་ཐང་ཡ་ནི་ང་ཚོ་འདུག་བོད་རྒྱལ་ལོ་ལབ་འདྲ་བོ་དང་། བོད་ཞི་བདེ་རྒྱས་བཅུག་ཅིག་ལབ་རུ་ད་དེ་དུས་ཡང་ག་རེ་ལབ་ཡོད་ན་དེ་ཚང་མ་སྤོབས་པ་མཐོ་ངང་ནས་ལབ་ཡ་ཡོད་པའི་སྨོན་ལམ་དང་རེ་བ་བཅང་གི་ཡོད་ཞུ་གི་ད་ཐུགས་རྗེ་ཆེ།